ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡང་ད་རིང་། འདི་ཁམ་བུ་སྡོང་པོ་རེད་ཡ། ཁམ་བུ་དང་པོ་དང་པོ་མ་རྒན་ཡོད་ལ་ཨེ་འདྲས་འགྲོ་ཤོར། ཡིན་པས། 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 ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to ཀུན་བཟང་X ལྷ་སྒྲོན་Vlog། ཨ་ནི་ད་དེ་རིང་བརྙན་ཐུང་འདི་ད་ག་རེ་ལབ་ན། ང་ཚོ་ནང་ལ་ཨ་ནི་ད་ང་ཚོ་རྩི་ཤིང་བཏབ་ས་ལ་བ་ར་ཚལ་དང་ཨེ་འདྲ་བཏབ་ས་ཆུང་ཆུང་གར་ཌེན་ཆུང་ཆུང་ཅིག་རེད། ཨ་ནི་འོ་འདི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། སྤྱིར་བཏང་གི་སྔོན་མ་སྔོན་མ་འགྲོ་ན་ཡང་ང་ཚོ་ལ་ད་བོད་པ་དེ་ངས་ཚང་མ་ཡང་ཨེ་འདྲ་ག་ལ་ཚལ་འགྲོ་ད་ཨེ་འགྲོ་ཡ་སོ་སོ་ནང་ལ་བཏབ་པའི་གི་ཨ་ནི་གོམས་གཤིས་འགྲོ་ཡོད་མ་རེད་ཡ། ད་ང་ཚོ་མེད། ཨ་ནི་ང་ཚོ་ཀྱང་མེད་འགྲོ་བསམ་གྱི་འདུག་ར། ཨ་ནི་ཕྱིས་སུ་ད་ང་ཚོ་ལ་ད་ཡུལ་མི་མང་ཆེ་ཡ་ཁོ་ར་ཚོ་ནང་ལ་ཨ་ནི་ག་རེ་ཚལ་དང་ཚང་མ་བཏབ་ཨེ་འདྲ་བྱས་རེད། ཨ་ནི་ཁོང་ཚོ་བཙོང་གི་རེད་ར། ཨ་ནི་ད་ཕྱིས་སུ་ད་ང་ཚོ་བོད་པ་ལ་ད་དེ་ངས་ཚང་མ་ཨ་ནི་ད་སོ་སོ་ནང་ལ་ཨ་ནི་རྩི་ཤིང་ཆུང་ཆུང་བཟོས། ཨ་ནི་བཙོང་ཊོ་མེ་ཊོ་ཨ་ནི་པད་ཚལ་ང་འགྲོ་བཏབ་པའི་འགོ་བཙུགས་རེད། ཨ་ནི་ང་ཚོ་ནང་འགྲོ་ཡོད་ན་ལོ་གསུམ་སྔོན་ནས་ཨ་ནི་བཏབ་པའི་འགོ་བཙུགས་ར། ད་རིང་ད་ང་ཚོ་གི་ད་གར་ཌེན་ཡོད་ར། རྩི་ཤིང་བཏབ་ས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། སྤྱིར་བཏང་གི་ད་གི་སོ་སོ་ནང་ལ་ད་ག་རེ་སབ་ཇི་དང་ཚལ་དང་དེ་ཚོ་སྐྱེས་ཡོད་ན་ཨ་ནི་སོ་སོ་ག་རེ་ནང་ལ་བཏབ་ན་ཡག་ཤོས་ར། འོན་ཏེ་ཨ་ནི་ཧེལ་ཐི་ཚ་ཤོས་ར། འོན་ཏེ་ཨ་ནི་ངས་རྣམ་པ་ཚོ་ལ་ད་རིང་དམིགས་བསལ་གྱི་མང་ཆེ་ད་ང་ཚོ་བཏབ་ཚར་རེད། ང་སླེབས་དུས་ཙམ་པ་ནས་ཨ་མ་ང་ཚོ་བཏབ་ཚར་ཤག་ཨ་ནི་ད་རིང་ང་ཚོ་སི་ཊོ་བེ་རི་བཏབ་ཡ། སི་ཊོ་བེ་རི། སི་ཊོ་བེ་རི་པོཊ་ནང་བཏབ་ན་ཡག་པོ་སྐྱེ་གི་འདུག་ལབ་ལབ་ཟེར་ཨ་མ་ང་ཚོ་རོགས་པ་གིས། ཨ་ནི་འོན་ཏེ་ད་རིང་སི་ཊོ་བེ་རི་དང་ད་ངེད་ཀྱི་ག་རེ་ང་ཚོ་ཨ་ཅེ་གར་ཌེན་ཆུང་ཆུང་རྩི་ཤིང་བཏབ་ས་ཆུང་ཆུང་དེ་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་གནམ་གཤིས་ཡག་པོ་འདུག་ར། འོན་ཏེ་ང་ཚོ་ཨ་ཅེ་ད་རྩི་ཤིང་བཏབ་ས་འདི་རེད། ད་འདི་ལ་ཡ་ད་ལྟ་འདི་དང་འདི་གཉིས་ཀ་ཁམ་བུ་སྡོང་པོ་རེད། ཆུང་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 ། འདི་ཀུ་ཤུ་སྡོང་པོ་རེད། ཕ་གཅིག་འདི་སྐྱེས་མི་འདུག་ར། འདི་གང་ཚང་མེ་ཏོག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 ་སྙིང་རྗེ་པོ་འདི་སྐྱེས་འདུག་ད། ང་འདི་སྙིང་རྗེ་པོ་མཐོང་སྟེ་འདི་མེ་ཏོག་དེ། དེ་རོ་སི། དེ་མེ་ཏོག་བཀྲམ་འདུག་ད། ད་རིང་འདི་ལ་ལྟ་བ་རེད། ད་དེ་ཚོ་ལ་སྐྱུར་ཚལ་དང་འདྲ་མི་འདྲ་མང་པོ་ལྟ་བ་བཏབ་ཡོད་ད། ང་ཚོ་ཆུ་བླུགས་ཡ་བླུགས་ཡོད་ནི་སྐམ་པོ་ཡོད་ཆགས་འདུག་ཁ་ན་ན་ས་ཆ་ཡོད་ཌ་རའི་ཡོད་ར་འོང་འདི། ད་ང་ཚོ་སྟོན་གྱི་སྟོན་གྱི་ར་སི་ཊོ་བེ་རི། ད་དེ་ཚོ་ཡ་སི་ཊོ་བེ་རི་རེད། སི་ཊོ་བེ་རི་ཡ་ཅི་ད་རེས་རང་ཨ་མ་ངོ་ཤེས་པ་ཙ་ནས་ཡ། ངོ་དེ་ཙ་ནས་ཁོ་ཚོ་ཡི་ཁྱིམ་ནས་སོ། ད་དེ་གཅིག་གཉིས་གསུམ་སི་ཊོ་བེ་རི། ཨ་མ་གིས་ད་ལྟ་ལུད་ཚང་མ་ང་ཚོ་སུ་གྱང་ར་ནང་ལ་ཡོད་རེད། འོ་འདི་ལེན་ར། ད་དེ་ལ་ཆུ་བླུགས་ཡ་རེད། འདི་དེ་གང་ཚང་ངས་ཆུ་བླུགས་བཞག་ཡིན། ད་མེ་ཏོག་ཚང་མ་ཡང་ཇག་གི་བེད་སྤྱོད་བཞིན་ཆུ་བླུགས་ཡ་རེད། ད་དེ་ལ་འདྲ་མི་འདྲ་ད་གཞན་མ་ཚང་མ་སྐྱིད་ར། སྟོན་གྱི་སྟོན་གྱི་ཆུ་བོ་རྣམ་པ་ཚོ་ལ། དེ། ཨེན་ཇེལ། ཨེན་ཇེལ། ཤ་ཤ་དེ་ཤ་དེ་ཤ་དེ་ཤ། དེ་ཤ་ཡ་ཡ་ཀ་ཅུ་པ་ཏམ་ཡ་ཀ་ཅུ། ཀ་ཅུ་ཡ་ཤ་ཤ་ཤ། ཨེན་ཇེལ་ཤ། ནས་ད་འདི་རེད། དེ་ཚོ་ཀུ་ཤུ་སྡོང་པོར་ཉི་ཟླ་ཚང་པ། འོང་དེ་རེད་ད། ང་ཚོ་བ་ཅི་མི་ནི་གར་ཌེན། མི་ནི་གར་ཌེན་ད་ག་རང་རེད། ཨེན་ཇེལ། དེ་ཤོ་ཨེན་ཇེལ། དེ་འདྲ་རེད། རེ་ཆུ་འདི་ཡ་པོཊ་གང་གང་བླུགས་ཡོད་རེད། མེ་ཏོག་འདི་ས་བཏབ་དུས་ཙམ་པ་ཆུ་གང་གང་བླུགས་ཡོད་རེད་ལ། ད་ང་ཚོ་ཧ་གོ་མ་ར་ཡ། ཨ་མ་དེ་ཚོ་མང་ཆེ་འདི་བཏབ་ཀྱི་ད། ད་ང་ཚོ་ཡང་འདི་བྱས་ནས་བྱང་གི་བྱང་གི་མ་བྱས་ན། བའི། འདི་ཁམ་བུ་སྡོང་པོ་རེད་ཡ། ཁམ་བུ་དང་པོ་དང་པོ་མ་རྒྱན་ཡིན་ལ་ཨེ་འདྲས་འགྲོ་ཤོར། དེ་འདྲས་རྡོག་རྡོག་ཆགས་རེད་ཡ། ཨ་ནི་ག་ལེ་ག་ལེ་གནམ་གཤིས་ཚ་པོ་ཆགས་ར་ཨ་ནི་སེར་པོ་ཆགས་རེད། ད་ལྟ་མང་པོ་གཅིག་གཉིས་གསུམ། ཨ་ནི་སྐྱེས་འདུག་ཕ་དེ་ཚོ་ཨོས་ཨོས་ཏིས་ཏིས་སྐྱེས་ཤག་ད་ཕྱི་མ་འབྲས་བུ་ཡག་པོ་སྨིན་གྱི་ར་ཨ་ནི་སྟོན་གོ། འདི་ཚང་མ་ལྗང་ཏལ་ཆགས་རེད། འདི་ཚང་མ་ལྗང་ཏིང་ཆགས་རེད། ལྗང་ཏིང་། ད་ལྟ་ས་ག་ལེར་འགྲོ་བྱེད་ད། ཨ་ནི་འདི་བྱེད་ལ་ཟླ་བ་གཉིས་བྱེད་ལ་ད་ཕལ་ཆེར་སྐྱེ་ཏོག་རེད། ཉོ་ཉོ་ཉོ་བྱེད་རེད། འདི་ལག་པ་ཚོ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡང་ད་རིང་ང་ཚོ་ད་ཚོང་ཞེ་དྲག་མི་འདུག་འོ་འདི་ང་ཚོ་ནང་མི་ཚང་མ་མཉམ་དུ་ད་ལྟ་དགོང་དག་ཆུ་ཚོད་6་པ་རེད་ཤག་འོ་འདི་ཆུ་ཚོད་7་པ་ལ་མ་གཏོགས་ག་རེ་ཉི་མ་ནུབ་ཀྱི་མི་འདུག་ར། ཨ་ནི་འོ་འདི་ང་ཚོ་ཕོ་བྲང་ལ་ཝོག་འགྲོ་དེ་ཡོད། ཨ་ནི་ཕོ་བྲང་ལ་ལི་ར་སྟོན་གྱི་སྟོན་གྱི་ཆུ་ཕོ་བྲང་ད་སྤང་ལྗང་གུ་འགྲོ་ཡོད་ཡོད་རེད། ངས་རྣམ་པ་ཚོ་སྟོན་གོ། དེ་ཕོ་བྲང་ལས་སོ། ཕོ་བྲང་ལ་ན་ནམ་རྒྱུན་ང་ཚོ་གོང་ས་མཆོག་ཕེབས་ར། ཨ་ནི་གོང་ས་མཆོག་ཕར་ལ་བཞུགས་རེད། ཕར་གཟིམ་ཆུང་ལ་ཡོད་རེད་དེ་ལ་ཡ། འདི་ལ་ནམ་རྒྱུན་ང་ཚོ་གོང་ས་མཆོག་གི་འཁྲུངས་སྐར་དང་ཚང་མ་དེ་ལ་བཏང་གི། དེ་ང་ཚོ་ད་ལྟ་ག་རེ། ང་ཚོ་ཀེམ་དང་པོ་ར་ང་ཚོ་རྒྱ་ཤོག་དང་པོ་ནི་འགྲམ་འགྲམ་ཡོད་རེད། སྐྱིད་པོ་དཔེ་རེད། དབྱར་ཁ་དུས་ཚོད་ལས་ཀ་ཞེ་དྲག་མེད་ན་འདི་ལ་འགྲོ། ཨ་ནི་དགོང་དག་གོམ་པ་རྒྱག་འགྲོ་ནི་སྐྱིད་པོ་དཔེ་ཡོད་རེད། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཁྲག་དང་མེ་དང་ཉིད་ཀྱི་ཐབས་ཤེས་ངོས་ནས་བྱེད། ཉིན་མཚན་མེད་པར་དཀའ་ལས་རྒྱག་ནས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དུ་ཁྱེར་འདང་མ་ཤེས། འུག་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ད་ང་ཚོ་མཉམ་པ་དང་ཤིང་ཏོག་འདི་ས་དེ་ལེས། ཨ་རེ། ཝ་ཊར་མེ་ལོན་ཅིག་ཟ་ཡིན། ཆུ་ག་གོན། ཨ་ཅག་གི་ཆུ་ག་གོན། དེ། ཉི་མ་འགྲོ་ཤག་དེ། ཇང་ཕུཌ་རྒྱག་རྩིས་ཟ་ར་ལ་ཆུ་ག་གོན་ཅིག་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ཞིམ་པོ་འདུག་ཝ་ཊར་མེ་ལོན། ཞིམ་པོ་འདུག་ད་ཡོད། ཚེ་ཡི་ནང་གཏོང་རྒྱུ་རོགས། ཝ་ཊར་མེ་ལོན་ཞིམ་པོ་འདུག་ཝ་ཊར་མེ་ལོན་དེ་ཞིམ་པོ་ཡོད་པ་རེད། བོས་འགྲོ་དེ་དེ། ད་དེ་ཨ་མ་འཁྲུངས་སྐར་སྐབས་བསམ་བློ་བཏང་ཚར། འདི་ལ། འཁྲུངས་སྐར་ལ་ད་ཨ་མ་འདི་ལ་ཡ་མི་ཨེ་འདྲ་མང་པོར་མི་ནུ་གོང་ཤོ་ཕེ་ཨེ་འདྲ་ཕྱིན་ད་མི་ཡོད་མང་པོ་དེ། ཕ་འདི་ཡ་བཀའ་བརྒྱུད་དགོན་པར་བཀའ་བརྒྱུད་དགོན་པ། ང་ཚོ་ཀེམ་དང་ང་ཚོ་རྒྱ་ཤོག་དང་པོ་ཡ་ཕ་འདི་ཨེ་འདྲས་གང་འགྲོ་ར་ལི་རེད། དེ་ནི་མ་ནི་ཨེ་འདྲས་ཤེས་རེད། འདི་ནང་ལོགས་ལ་འགྲུལ་ར། འདི་ག་རེ། སེང་གེ་གཙང་པོ། ཨིན་ཌས་རི་ཝར་ཡོད་ར། འདི་མ་ནས་མི་མང་པོ་ཤི་ཡོད་ད་བུ་ཉི་མ་ཆུ་རྒྱག་འགྲོ་ར། ནའོ་འགྲོ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐད་མེད་སོ་ཏ་ཤི་ར་མེད་ཕ་ཁོ་ན་ཁོ་ལ་མེ་ད་ཁ་ཆེ་ན་ཡག་པོ་ཐོས་ད། བུ་མོ་ཁོ་ཨ། སོ་ཏ་ཤི་ར་སོ་ཤི་མ། དེ་ན་སོ་ཏ་ལ། ད་སོ་ཨེ། སྨན་ཁང་ལ་དེ་རིང་བི་པི་ཞིག་བལྟ་དགོས་བསམ་རྗེས་སུ་དྲན་ད་གིན།